དེ་ཡང་གནའ་མི་བོད་ཀྱི་གཏམ་དཔེ་ལ། བཀྲ་ཤིས་པའི་གཏམ་བཤད་ཚིག་གསུམ་མ་བཤད་ན། གོས་ཆེན་གོས་ལ་གོང་བ་མེད་པ་འདྲ། འདོ་བ་རྟ་ལ་གསེར་སྒ་མེད་པ་འདྲ་ཞེས་གསུངས་པ་ལྟར། གཏམ་བཤད་རིག་གནས་ནི་བོད་ཀྱི་འཚོ་བའི་ཁྲོད་དུ་ཤ་འདྲེས་པགས་འདྲེས་སུ་གྱུར་ཡོད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་ལ་མི་གྲངས་མང་པོ་མེད་ཀྱང་གྲོང་ཚོ་100ལྷག་ཡོད། གྲོང་ཚོ་རེ་རེ་ལ་ཡང་གྲོང་ཚོ་དེའི་ཁྱད་ཆོས་ལྡན་པའི་རིག་གནས་ལོ་རྒྱུས་དང་གླུ་གར་སྒྱུ་རྩལ། ཡུལ་སྲོལ་གོམས་གཤིས་སོགས་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་སྡེ་རོང་རྫོང་ཚེར་བུ་གྲོང་ལ་སོང་ནས། སྡེ་རོང་རྫོང་རྩོམ་རིག་དང་དམངས་ཁྲོད་རིག་གནས་སྲུང་སྐྱོང་མཐུན་ཚོགས་ཀྱི་ཚོགས་གཙོ་རབ་རྒྱས་དང་། དམངས་ཁྲོད་གཏམ་བཤད་པ་བསྟན་འཛིན་ནོར་བུ་གཉིས་དང་ལྷན་དུ་ཚེར་བུའི་གཏམ་བཤད་སྐོར་ལ་རྒྱུས་ལོན་ཞིག་བྱེད། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི། སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་ཚེར་བུ་ཞེས་པའི་གི་ས་ཆ་དེ་ན་རེད། ད་སྡེ་རོང་ཉི་མ་ལུང་པ་ལ་སླེབས་དུས། དེ་ནས་དམངས་ཁྲོད་ཀྱི་གཏམ་བཤད་ཀྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ར་དེ་འདྲ་གོ་གི་འདུག་དེ་ཡིན་དུས་དེ་རིང་ང་ཚོ་སྡེ་རོང་རྫོང་རྩོམ་རིག་དང་དམངས་ཁྲོད་རིག་གནས་སྲུང་སྐྱོབ་མཐུན་ཚོགས་ཀྱི་ཚོགས་གཙོ་རྒན་རབ་རྒྱས་ལགས་དང་། དེ་ནས་ས་གནས་འདི་གི་དམངས་ཁྲོད་སྒྱུ་རྩལ་བ་དེ་ནས་བསྟན་འཛིན་ནོར་བུ་དང་མཉམ་དུ་ལ། ས་གནས་སྡེ་རོང་གི་དམངས་ཁྲོད་ཀྱི་གཏམ་བཤད་འདིའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྡེ་རོང་ཉི་མ་ལུང་པ་ངོ་མ་རང་གི་ཉི་མ་ཚ་འདུག་གོ། རབ་རྒྱས་ཀྱི་ཕ་གཞིས་གཉིས་ལ་ཡང་གྲོགས་མོ་བསྡད་ཀྱི་མེད་པ་འདུག་ས། དེ་ནས་རབ་རྒྱས་ལ་སྐད་ཆ་དྲི་ཡ་ལ། སྤྱིར་བཏང་ངེད་ཀྱི་སྡེ་རོང་ས་ཆ་ལ་དམངས་ཁྲོད་ཀྱི་གཏམ་བཤད་མཁན་དེ་གནས་ཚུལ་ན་དེ་ག་འདྲ་ག་འདྲ་རེད་འདུག་ལགས་སོ་རྒན། དེ་ནས་སྤྱིར་བཏང་སྡེ་རོང་ལ་མ་གཞི་གྲོང་པ་100ལྷག་ཅིག་ཡོད་རེད། དེ་ནས་དེ་ནང་ལོགས་ལ་ད་གྲོང་པ་རེ་ལ་གཏམ་བཤད་མཁན་ད་རེ་རེ་གཉིས་གཉིས་འདྲ། དེ་ནས་ཡང་གྲོང་པ་རེ་ལ་མེད་མཁན། ཤང་ཁག་འགའ་རེ་ནང་ལོགས་ལ་གྲོང་པ་རེ་ལ་མེད་ན་ལ་ཤང་གཅིག་ནང་ལོགས་ལྔ་དྲུག་དེ་འདྲ་ཡོད་མཁན་ཡོད་དོ། དེ་ནས་ཕལ་ཆེར་བསྡོམས་རྩིས་འདྲ་པོ་ཅིག་བྱས་ན་མི་50་60ནས་100བར་ཙམ་ཅིག་ཨ་ཡོད་བསམ་བསམ་འདྲ་ཅིག་རེད། དེ་འདྲ་ཅིག་རེད་རྒན་ལགས། གཏམ་བཤད་མཁན། རེད་རེད་རེད་རེད། ད་སྤྱིར་བཏང་སྡེ་རོང་ཁུལ་རྫོང་དེ་ཡང་ཅི་ཟེར་གི་རེད། མི་གྲངས་མང་པོ་མ་རེད། མི་གྲངས་ཁྲི་མི་གྲངས་26000ཁ་ལ་ཅིག་ 26000ཁ་ལ། དེ་འདྲ་ཅིག་རེད། དེ་ནང་ནས་གཏམ་བཤད་མཁན་ད་100མན་ཆད་ཅིག་ཡོད་ན་དེ་མང་པོ་རེད་བ། མང་པོ་རེད། རེད་རེད། ཁྱེད་རང་གི་གཏམ་བཤད་མཁན་ཅིག་ངོས་ནས་ད་གཏམ་དང་པོ་ག་འདྲ་བཤད་ད་རེད། རེད་རེད། རྒན་ལགས་ཀྱིས་ད་ངོ་སྤྲོད་དུ་དེ་ནང་ད་ད་རེས་དང་པོ་གཏམ་བཤད་ཅིག་བཟོ་ན་ཨ་རེད། རེད། ལགས་སོ་ལགས་སོ། ངེད་གཉིས་ཀྱིས་རྒན་ལ་ལན་ཡག་མོ་ཞིག་རྒྱག་རེད། ད་ད་རིང་ང་གི་རྫི་བོ་ལུང་པ་ལ་རྒན་བྱམས་པ་སླེབས་ཡོད་ཐེངས་ཟིག་ད་རྫི་བོ་ལུང་པ་ཡི་གཉེན་སྟངས་ཅིག་བཤད་གི་རེད། ལགས་སོ། ད་གཉེན་སྟངས་དེ་དང་པོ་ཡིན་འགོ་བཙུགས་སྟངས་དེ་འདི་དུས་དུས་དུས་ཅིག་བཤད་ན། དེ་ཁ་སང་གནམ་ལ་ཉི་མ་བཟང་ཟེར། ད་རིང་ས་ལ་དུས་ཚོད་བདེ་ཟེར། སང་ཉིན་བལ་ལ་ཚེས་གྲངས་བཟང་ཟེར། ཉི་བཟང་ཟེར་སྐར་བཟང་དུས་བཟང་གསུམ། ཡང་བཟང་གསུམ་བཟང་ཡི་རྟེན་འབྲེལ་རེད་ཟེར། དུས་དེ་རིང་ཡི་ཉི་མ་བཟང་མི་འདི། བཀྲ་ཤིས་ལྷ་ཡི་ཉི་མ་རེད་ཟེར། འཇིག་རྟེན་མི་ཡི་རྟེན་འབྲེལ་རེད་ཟེར། ཨའོ་རྟེན་འབྲེལ་བཟང་མི་འདི་ཡི་ཐོག་ཡ། བཀྲ་ཤིས་པའི་ཡི་གཏམ་བཤད་ཚིག་གསུམ་མི་ཡེ་ན། ཨའོ་གོས་ཆེན་མགོ་ཡ་གོང་མེད་པ་འདྲ་ཟེར། གོས་ཆེན་ལ་གོང་མེད་པ་འདྲ་ཟེར། ཡ། རྟ་ཕོ་མགོ་ལ་སེར་ག་མེད་པ་འདྲ་ཟེར། ཡ། རྨ་བྱ་མགོ་ལ་སྒྲོ་ནག་མེད་པ་འདྲ་ཟེར། རེད། སྒྲོ་འདུག་རེད་རེད་རེད། རྨ་བྱ་ལ་སྒྲོ་མེད་པ། མྱི་རྒན་ཁ་ནི་གཏམ་བཤད་མེད་པ་འདྲ་ཟེར། རེད། རེད་ན་སྔ་མོ་ཟེར་རེད། དེ་ནི་ལ་སི་ཕུ་ཟེར་ཟེར་ཟེར་ད་འུ་ཚང་མ་ག་ཚ་ལ་གདན་ཞུ་སོང་ལ་དོན་གྱི་ཕི་ད་གི་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། རེད་ཨ་རེད། འདི་འདྲ་ཡ་བཀྲ་ཤིས་པའི་བཀྲ་ཤིས་གཡང་ཁང་ནི་ཡ་ཆ་ཅི་བཟང་བས་རེད། རེད་འདུས་པ་བཀྲ་ཤིས་ཚང་ཡི་ཉི་ཟླ་རུ་པའི་བཀའ་མོ་རེད། ལགས་སོ་ལགས་སོ། ཟི་ཛང་འབོད་པའི་བཀའ་མོ་རེད། རིང་རིང་ཡི་གཟིགས་དགོས་པའི་བཀའ་མོ་རེད། ཐང་ཐང་ཡི་ཆགས་དགོས་པའི་བཀའ་མོ་རེད། བཀའ་མོ་བཟང་མོ་འདི་ཡི་ཐོག་ཡ། ཨ་རིའི་གངས་ཏི་སི་ཁའི་ཁྲ་མོ་ཏོ་ཡ་དད་ས་ཡི་བཀའ་མོ་རེད། རྫ་ཐོད་ཁྲ་མོ་ཏོ་ཡ་ལོངས་སྤྱོད་པའི་བཀའ་མོ་རེད། རྩིས་ཁང་ཁྲ་མོ་ཀོ་ཡ་རྡོ་ཕོ་ཡི་བཀའ་མོ་རེད། རེད་བཀའ་མོ་བཟང་མོ་འདི་ཡི་ཐོག་ཡ། ཨའོ་མགོ་ལ་ཅི་ཡ་ནི་རྒྱལ་བ་རིགས་ལྔ་ཡི་སྐུ་ཅི་བཞེངས་དགོས། བལ་ལ་ཅི་ཡ་ནི་བཀྲ་ཤིས་རྟགས་རྫས་ཡི་འཇའ་ཅི་ཁྲིད་དགོས། མདོ་ལ་ཅི་ཡ་ནི་ཟླ་ཡོན་གོང་ཡི་ཆབ་ཕོ་བཞག་དགོས། ཨ་རིའི་ཤིང་མོ་བུ་རམ་འདྲ་ལི་ཡི་ཟས་ཀྱི་ས། མཛེས་མོ་སྐལ་སེ་མེ་ལྗོངས་ཡི་གོས་ཀྱི་བཙན། སྙན་མོ་ག་ཅུ་འདྲ་ལི་ཡི་གཏམ་གྱི་ལ་བཤད་དགོས་ཟེར་ཟེར་དུ། ཡང་ཞུ་མི་དགོས་བ་ཞུ་དེ་ཡི་གནས་སྐབས་ར་ཟེར། དེ་འདྲའི་ཅི་ལ་གནང་ཟེར་དུ་བཀའ་དྲིན་སྩལ། ལགས་སོ་ལགས་སོ། དེ་རིང་ཨ་རིང་འདི་བཀྲ་ཤིས་པའི་བཀྲ་ཤིས་གཡང་ཁང་ནི་ཡ་ཨང་ཆགས་ཀྱི་བཞག་པའི་རི། དང་པོ་བཤད་པའི་སྙན་ལམ་གོང་མ་རེད། གཉིས་པ་འཛོམས་པའི་རུ་ཐོག་བར་མ་རེད། གསུམ་པ་བརྩིགས་པའི་བ་སོ་གསུམ་པོ་རེད། དེ་བཤད་པའི་སྙན་ལམ་གོང་མ་ཡ་ཆགས་པའི་བཞག་པའི་ནི། ཨའོ་གོ་མོ་སི་ཡི་བྱ་ཐག་ཆད་ཡ། བུ་གཅིག་འདུག་ན་བུ་གཅིག་བཀོད་དགོས། ཆུང་མ་ངའི་ཡི་ཐག་ཆད་ཡ། བུ་གཅིག་འདུག་ན་བུ་གཅིག་བཀོད་དགོས། ཚེ་རབས་གནས་ས་གནས་ཁུག་ནི་སྔ་མའི་ལས་ཡི་ག་གུ་ཟེར། རྩིས་ཁ་ཡི་ཁ་ཁྲ་མོ་དེ་གཟུགས་ཁེ་པའི་ག་ཙུག་ལ་ཟེར་ཟེར་སྲིད་དུ། ཨའོ་ཞུ་མི་དགོས་བ་ཞུ་དེ་ཡི་གནས་སྐོར་རོགས་ཟེར། དེ་འདྲས་ཅིག་ལ་སྣང་སྲིད་དུ་ལ་དོན་ཞུ་དགོས་ནི། རེད་འཛུགས་པའི་རི་ཐུག་པ་མོ་ཡ་ཆ་ཅིག་བཞག་འདུག་ནི། དང་མོ་གོང་ལ་མོ་ཙི་ཐུག་ཐག་མཛོད་གི། ཐུག་ཐག་ལ་བཟང་ཟི། ཕུག་མོ་ཉ་ཙི་མ་ཏོག་ཙི། མ་ལ་བཟང་ཟི། མདའ་རྩིས་པ་སུ་ཟི་རྩིས་ཟི་ཟི། རྩིས་ལ་བཟང་ཟི། བཟང་ཟི་ཡ། སྡིག་པ་བཀྲ་ཤིས་ཚོ་ཡི་གཉེན་ཨ་ཡེ་སི་ཏུ་ཕ་རིའི་བྲག་རྒན་སྐད་ཅིག་གཏོང་ཟི། སྡིག་པ་ཚེ་རིང་ཚོ་ཡི་གཉེན་ཡ་ཨ་ཆུ་སི་ཏུ་ཚ་རིའི་རྒྱ་འབྲུག་ཡ་ལས་ཀྱི་ལུག་ཟི། ལས་ཡ། ཕོ་དང་ཨ་ཁུ་གཉིས་ཡི་གཉེན་སྒྲིག་ཡོད་དུ་ལི་སུང་རེད་ཟི། གཉེན་སྒྲིག་ལ་འབྲི་རུ་ཡོད་ཟི། མོ་དང་མ་སྲུ་གཉིས་ཡི་གཉེན་ཆུང་ཚུ་དུ་ལི་སུང་རེད་ཟི། གཉེན་ཆུང་ལ་ཞེན་རུ་ཡོད་ཟི། ད་རིང་ནི་བཀྲ་ཤིས་པའི་གཡང་ཁང་ནས་ཁྲ་སི་སི་རུ་འོད་འབུམ་འབུམ་འཛུགས་རུ་ཡ་རྒྱུ་འདི་ཁེ་ནི་དགའ་སྤྲོ་ཡི་ཤི་ན་ཆི་སོང་ཟེར་ད། ཨའོ་ཞུ་མི་དགོས་བ་ཞུ་དེ་ཡི་གནས་སྐོར་རོགས་ཟེར། དེ་འདྲས་ཅིག་ལ་ནོ་ཟེར་ད་ལ་དོན་ཞུ་དགོས། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་འདྲ་ རེད། ཨའོ་བཙུགས་པའི་བ་སུ་གསུམ་པ་ཡ་ཆ་ཅིག་བཞག་འདི་ནི། དང་མོ་བྱ་དོའི་ཁ་ཐག་ཟི་མགོའི་ལོང་གི་ཚུ། གཉིས་པ་རྐང་བ་ཀ་ཙི་ཐོག་ཐེ་གི་ཚུ། གསུམ་པ་ཆོག་ཐོང་ད་པའི་སྐེག་ཏེ་གི་ཚུ། གཉེན་ལང་དང་ཉག་གི་ཚུ། ཕ་ཁུ་ཐང་ཆེན་ཡི་བཀྲ་ཤིས་ཚུ། མ་སྲུ་ཐང་ཆེན་ཡི་གཡང་ཆ་ཚུ། བུ་ཚ་དང་བུ་མོ་ཐང་ཆེན་ཡི་གྲུ་དང་གྲུ་ར་དི་ཚུ། ཇ་ཆང་གཉིས་ཡི་འཛང་ཚུ་ཚུ། ཁྲུ་ཁང་ཚང་གཉིས་ཡི་གདན་དི་ཚུ། དེ་ཁོ་ཅན་གཉིས་ཡི་རྫ་གུ་རེད། ཡི་སི་རི་གཉིས་ཡི་རྫས་ཆ་རེད། ཨ་རི་ནི་བཀྲ་ཤིས་པའི་དལ་ཐུག་ཡ། འཛུགས་རུ་ཡ་རྒྱུ་འདི་ཁེ་ནི་དགའ་སྤྲོ་ཡི་ཤི་ན་ཆི་སོང་ཟེར་ད། ཨའོ་ཞུ་མི་དགོས་བ་ཞུ་དེ་ཡི་གནས་སྐོར་རོགས་ཟེར། དེ་འདྲས་ཅིག་ལ་སྣང་ཟེར་ད། ལ་དོན་ཚིག་གསུམ་ལ་འོ་ན་ཅིག་ཞུ་དེ་དགོས་འདི་ལ། ལགས་སོ་ལགས་སོ་ལགས་སོ། དེ་འདྲ་བོ་ད་མང་པོ་ཞིག་བཤད་འགྲོ་གི་ལ་རེད། ཨོ་དེ་འདྲ་མོ་དེ་མང་པོ། དེ་ནི་ད་རུང་ རེད་ད། ཨོ་དེ་ཆེ་ཡ། མགྲོན་འདི་ནི་འདི་ཡུལ་ནི་གི་མགྲོན་ལ་ལྟ་བུ་ཆེ་གི་རེད། མགྲོན་ལ་བསྟོད་པ། མགྲོན་པོ་ལ། ཡ། ཨོ་དེ་མགྲོན་ལྟ་བུ་ཁུ་ཁུ་ཁུ་ཙི་ཅི་བཤམས་པས་ན། རིང་འདི་ནི་ལྷའི་གཉིས་མགྲོན་གང་འདུག་ན། མི་ཕོའི་ནང་ནི་མི་རྩ་དང་། རྟ་ཕོའི་ནང་ནི་ནི་རྔ་མཇུག་རིང་བ། ཨ་ཙི། སྟག་གི་ནང་ནི་ནི་སྲོག་ཤིང་། ཡ། དམག་གི་ནང་ནི་དམག་གི་ནང་ནི་ནི་དཔའ་བོ། ལས་ཟས་ནི་ནང་ནི་ནི་ངན་འགྲོ། ཡ། མི་མོ་ནི་ནང་ནི་ནི་ཧ་ཙེ། ཡ། ཨ་ར་མི་ལ་མི་ལྟ་ཡི་ཧ་ཙེ་པ། མི་མོ་ནི་ནི་ཧ་ཙེ་པ། ཡ། མི་ལ་མི་ལྟ་ཡི་སྟག་ཟ་ལ་མི་ལྟ་ཡི་སྦྲུལ། ཨ་རི་ཟ་འོག་ལ་མི་ལྟ་རི་བོ་ལ་ལྟ་དུ་ནི་ནི་ཕེ་འོ་རུ་ཡ་ཇི་འདི་ཁེ་ནི་དགའ་སྤྲོ་ཡི་ཤི་ན་ཅི་སོང་ཟེར་ཏེ། ཨའོ་ཞུ་མི་དགོས་ཞུ་དེ་ཡི་གནས་སྐོར་ར་ཟེར་ར་དེ་འདྲས་ནོ་ཟེར་ཏེ་བཀའ་དྲིན་སྩོལ་ལ། ལགས་སོ་ལགས་སོ། ད་དེ་ནས་མགྲོན་པ་ཚང་མ་དགའ་འགྲོ་གི་ར། མགྲོན་པ་ཚང་མ་ནང་ལ་ཡར་ཅོག་ད་པ་ཅི་རེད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 ། འོ་རེད་དེ་ཅི་ཨའོ། ད་དེ་ལྟ་ནང་པ་ལ་དགའ་སྤྲོ་ཅི་ཞིག་གི་ར། དེ་ལྟ་མཁན་མ་མོ་ར། དེ་མ་ལྟ་མཁན། དེ་ལྟ་མཁན་ཟེར་དེ་ད་ང་ཚོ་གཉེན་ཉེ་རིང་འདྲ་ཅིག་ཡིན་ན་ག་རེ་ཡིན་ན་ཅིག་ཁོ་ལ། བཀྲ་ཤིས་ཁ་བཏགས་ཅིག་ཁུར་ནས་དེ་དེ་རིང་སྟོན་མོ་ས་ལ་འོང་ར། སྟོན་མོ་འོང་མཁན་དེ་ཚོ་ལ་ཟེར། ཡ་དེ་ཚོ་ལ་སྟོན་མོ་ དེ་ལྟ་ཨ་ནི་ག་ལ་སྟོན་མོ་ཅིག་ཞིག་གི་ར། ཡ་དེ་ཚོ་ལ་ཅི་ཟེར་གི་རེད་ད། ད་དེ་ལྟ་ནང་པ་གི་དགའ་སྤྲོ་ཡི་ཆ་ཅིག་བཞག་འབེ་ར། ཨའོ་ཚེ་ལ་ཡན་ལ་ཡང་རྫི་དང་། ཚེ་ལ་ཐུབ་ན་མ་སང་རུ་ཕེ་རུ་འོང་། ཚེ་ལ་ཁ་ཁ་ཡི་མ་འགའ་རྫི། ཚེ་ཆེ་ཡན་ཆེ་བ་རྫི་དང་། ཚེ་ཆི་ཆི་ན་མ་སང་རུ་ཕེ་རུ་འོང་། ཚེ་ཆི་རུ་འཛག་ཏུ་ཡི་མ་འགའ་རྫི། ད་རིང་ནི་བཀྲ་ཤིས་པའི་དལ་ཐུག་ཡ། ཟ་མོ་ཡི་ཀུང་སི་རེ། སུས་ཀྱང་ཡི་ཧྲུའུ་སི་ལྟ་བུ་འཛུགས་རུ་ཡ་ཇི་འདི་ཁེ་ནི་དགའ་སྤྲོ་ཡི་ཤི་ན་ཆི་སོང་ཟེར་ཏེ། ཨའོ་ཞུ་མི་དགོས་བ་ཞུ་དེ་ཡི་གནས་སྐོར་ར་ཟེར། དེ་འདྲས་ཅིག་ལ་སྣང་ཟེར་ཏེ། ཡང་ཚང་མའི་ཀ་ཙ་ལ་དོན་ཞུ་སོང་ལ་ཕི་དེ་དགོས་ནི་ལ། ལགས་སོ་ལགས་སོ། མགོ་ལ་རྟེན་འབྲེལ་ཅིག་རྒྱག་མཇུག་ལ་བཀྲ་ཤིས་ཅིག་རྒྱག་ནས་རེད། བཀྲ་ཤིས་ཅིག་རྒྱག་འདི་ཚང་མ་སེམས་དགའ་དེ་བཟོ་བཞག་བཞག་ད་རེད། ད་ཚང་མ་རྟེན་འབྲེལ་རེད། མ་ད་ཁྱོད་གཏམ་བཤད་རྒྱུ་དེ་ལ་མང་བཤད་རྒྱུ་དེ་རྟེན་འབྲེལ་རེད་གི་པ། རྟེན་འབྲེལ་རེད། རྟེན་འབྲེལ་རེད། རེད་རེད། རྟེན་འབྲེལ་རེད། ད་གཅིག་དེ་གཙོ་བོ་རྟེན་འབྲེལ་ཡིན་ས་རེད། གཉིས་དེ་ད་ང་ཚོ་ཤེས་སང་ཅིག་གི་ཁ་བརྡ་དེ། ད་ཅིག་ཕ་ང་ཚོ་བོད་ཀྱི་མེས་པོ་གོང་མ་དེ་ཚོ་བློ་རིག་བཀྲ་མོ་རེད་འདུག་ལགས་སོ། དེ་ནས་ཕ་ཐད་ཀར་བཤད་མ་ཡ་དེ། ད་དཔེར་ན་ང་ཚོ་གཏམ་བཤད་རྒྱུ་ཡིན་ན་འདྲ། གྲོ་འཆང་རྒྱུ་ཡིན་ན་འདྲ། ཚང་མ་ནང་ལོགས་ད་གོ་བ་གོ་ལེན་ལེན་རྒྱུ་དེ་མང་པོ་ཅིག་འདུག་ཁོ་གི་སྙིང་བཅུད་འདྲ་པོ་དེ་ལེན་རྒྱུ་མང་པོ་ཅིག་འདུག་དཔེར་ན་ང་ཚོ་འདི་ས་ལ་གྲོ་གཅིག་ཡོད་རེད། དེ་གྲོ་ནང་ལོགས་ལ་དེ་འདྲ་རེད། གཅིག་ནས་དཔེར་ན་མི་རྒད་པོ་དེ་གཅིག་དེ་ཕ་ཁང་རྙིང་པ་འདྲ་ཅིག་དཔེ་བཞག་དེ་ནས་ད་ལྟ་མི་གསར་པ་ནང་ལ་གསར་པ་ཁྲིད་ཡོད་དེ་ཡང་ཞུ་ཆང་དཀར་མོ་གི་ དཔེ་བཞག་དཔེ་འདྲ་ཅིག་བཞག་དེ་ནས་ཕ་ཁང་རྙིང་པ་གི་འགྲོ་ལུགས་ཤེས་ར། ཞུ་ཆང་དཀར་མོ་གི་འགྲོ་ལུགས་ཤེས་མ་ར། རེད་རེད་རེད། དེ་ནས་ཕ་ཁང་རྙིང་པ་དེ་ལ་ལྷག་རོགས་ཟེར། ད་པ་ཅིག་སྤུས་དང་དེ་ཚོ་སྐོར་ལ་བཟོ་ནས་བཤད་ཡ་ཅིག་དང་། དེ་ནས་གཏམ་བཤད་ན་ག་རེ་ཡིན་ན་ཚང་མ་དེ་གཅིག་ནས་རང་ངོ་རང་གིས་ཤེས་ཡ་ཅིག་གཉིས་ནས་ཅིག་ཁོ་རང་གི་ནང་ལོགས་ལ་ ནང་དོན་སྙིང་བཅུད་ལྡན་པ་དེ་འདྲ་བསླབ་བྱ་གི་ཚིག་འདྲ་པོ་མང་པོ་ཅིག་ཡོད་རེད། དེ་ནས་གསུམ་པ་འདྲ་ཅིག་ཡིན་ན་ཅིག་ཁོ་ང་ཚོ་སྡེ་མི་སེམས་དེ་ཡོང་ས་གི་ཉ་ཡི་ཉ་ཕོ་ཆུ་ཡི་ཆུ་ཕོ། ས་ཡི་ས་ཕོ་འདྲ་པོ་ཅིག་ཁོ་ངོ་སྤྲོད་འདྲ་པོ་ཅིག་བཟོས་ས་རེད་བསམ་བསམ་འདྲ་ཅིག་སྔོན་མ་ང་ཚོ་མི་ཚོ་གི་རིགས་རུས་ཟེར་ཡ་འདྲ་ད་ཅིག་དེ་ཚོ་དྲང་མོ་ཅིག་དོ་སྣང་བཟོ་ར། དེ་རེད་དེ་རེད། དེ་འདྲ་ཅིག་ཨ་ཡིན་ན་བསམ་བསམ་འདྲ་ཅིག་རེད། དེ་རེད་དེ་རེད། དེ་ནས་ཁོ་བཀྲ་ཤིས་བརྗོད་རྒྱུ་དངོས་སུ་སླེབས་ཡོང་དུས་ཅིག་ང་ཚོ་རྟེན་འབྲེལ་གྱི་མཚོན་བྱེད་འདྲ་རེད། དེ་རེད་དེ་རེད་དེ་རེད། ད་རེད་རེད་རེད། ད་དེ་ཚོ་མཛེས་མ་རུ་དེ་ཙམ་རེད་ད། ང་ཚོ་གི་ཡིན་ན་ལ་སྟོད་ཡིན་ན་མདོ་སྨད་མི་སྣ་ཚོ་ཤེས་མི་གི་ད་འདི་ང་ཚོ་གི་བབ་འདི་ན་གི་ད་རྫི་བོ་ཟེར་གྱི་དེ་ངས་ལྟ་ན་ས་ཞིག་པོ་ཞིག་ང་རེད། དེ་ལྟ་ན་ད་འདི་གི་རྫི་བོ་འདི་གི་ས་དང་འདི་གི་ནང་དུ་ཆུ་རུ་རྒྱུ་རུ་བལྟས་པ་གི་དེ་འདྲི་གི་བཤད་པ་ཨ་ཡོད། ད་རྫི་བོའི་ས་ཆ་ལུགས་དེ་ད་བལྟས་པ་ཅིག་ཡོད་རེད། ཡོད་རེད། ཡ་ད་དེ་རིང་རྫི་བོ་གི་ས་གི་ཆ་ལུགས་འདིར་ཅིག་ལྟ་ད་ངས་ཁྱོད་གི་བཤད་སྟངས་དྲན་གི་ཅིག་ལྟ། ད་རྒྱུགས་སྤྲད་བྱུང་། རྒྱུགས་སྤྲད་རེད། ནང་ཡ། དེ་རེད་ད་རྫི་བོའི་ཆ་ལུགས་འདི་འདི་དུས་དུས་ཅིག་བཤམས་པའི་ར། ཀི་རེ་རྫི་བོ་མ་རེད་རྫི་བོ་རེད་ཟེར་རེད། བོད་སི་ཟི་ཡི་དགོན། སྟག་འབུ་རི་ཡི་སྤུ་རྩི་མི་རྩི་ཉན་སྐད་ཡ། ཨའུ་རྒན་ང་གཉིས་ཚང་པོ་སི་གཉིས་ཀྱི་འབྲི་ཆུ་ཕ་ཁ་ཟི་སླེབས་པ་དང་རྫི་བོ་ཡོན་པོ་ས་ལྕགས་པོ་ཟིག་ང་རྫི་བོ་ཡོན་པོ་འདི་ས་ད་དོ་རི་རྫི་བོ་ན་ཕེབས་ད་སུ་ཡ། རེ་འདི་ཞོ་ཡ་ནག་འདི་ཐོང་སི་ཟི་དེ་ནི་རྩིས་ཟི་མི་བཟང་དེ་ཡ་མ་ཏི། རྫན་དེ་མགོ་མོ་བྲག་སྐལ་མགོ་མོ་མི་འགྲུབ་མགོ་མོ་མགོ་མོ་སོང་ཡི་ས་ལྕགས། རེ་རྫི་བོ་སི་ད་ཅི་འདི། ས་བདག་ལ་ཉེ་སྒྲུབ་བ་དེ་ས་དང་མི་ལྕགས་སྐད་ལྕགས་དཀར་མོ་ཡིན་ཟེར། རེད་ཁོ་ཁོང་ནང་པ་ཡི་ས་བདག་ལ་ཉེ་ནང་ཟེར་ཁྲིད་དེ་ས་ཡི་སྡུག་བསྔལ་ཚེ་ཁྲིད་འགྲུབ་ཟེར་ཚེ། ས་ཡི་སྡུག་བསྔལ་སི་དེ་ཞིག་ཡོད་ར། རྩྭ་ཐང་ཆེན་པོ་ཅིག་ཡོད་རེད། རྩྭ་ཐང་ཆེན་པོ་ཅིག་ཡོད་རེད། འོ་དེ་དེ་ཡ་ཁྲིད་འགྲོ་ལྟ་བུ་རེད། ས་བདག་ལ་ཉེ་ནང་སི་རེད། རྫི་བོ་བྲག་ཞོ་སི་དེ་ས་ཞིག་ཡོད་རེད། བྲག་ཞོ་ཡོད་དེ་ཕ་ནང་རྫིང་ཆུ་ཀུ་བོ་སི་འགི་རི་འགི་རི་ཅིག་ཡོད་རེད། རེད་རེད་རེད། རེད་ས་བདག་ཁོའི་ཚེ་ཁོང་ནང་པ་ཉེ་ཡི་གེ་ཆང་དང་། བོད་ལ་གེ་སི་ཆང་ར། ག་ཆང་། ག་ཆང་། ག་ཆང་དང་གན་འདྲེ་ཡོད་དོ་རེད། ས་ཆ་ཡོད་དེ་ས་ད་ལ་འགི་རི་འགི་རི་ཁྲིད་དེ་ས་བདག་ལ་ཉེ་ན་དེ་གུ་མགོ་ཁུལ་བཅོས་པ། རེད་འབད་འོང་དེ་དེ་རེད་རྫི་བོ་ལུང་པོ་ས་ཆ་རེད། འདི་ཉ་ད་རྫི་བོ་གཉའ་ཤིང་ཡོད་སི་དེ་འདི་གི་སི་ཡི་གཉའ་ཤིང་ཅིག་བཞག་ཡ་སི་རེད། ས་བདག་ལ་ཉེ་ཡ་ག་ས་རེད་སི་ཏང་པི་ལ་འོ་ན་ཡོད་རེད། རེད་འབད་འོང་དེ་རྫི་བོ་ཡིན་པོ་ས་ཆ་རེད། རྫི་བོ་ཡིན་པོ་ས་ཆ་རེད། གི་འདི་རུ་རྡོ་ཐུ་བ་མ་པོ་ཡི་རྡོ་སྲུང་བཞག་ཤིང་རྟ་ཁ་མ་པོ་ཡི་ཤིང་སྲུང་བཞག་ས་འཇུ་ཁ་མ་པོ་ཡི་ས་སྲུང་བཞག་རེད་རྫི་བོ་ཡིན་པོ་སི་ཅི་འདི་འདི་ས་ལྕགས་པོ་བཟོས་ཚུལ། རེད་ས་ལྕགས་ཐལ་ད་སུ་དེ་རེད་རྫི་བོ་རྫི་ཁྲུང་སི་དེ་ཡིན་ནས་རྫི་ཁྲུང་ང་ཚོ་དེ་ས་འདི་རྫི་ཁྲུང་སི་གི་ད་རེད་ང་ཚོ་ཡོད་ས་དེ་རྫི་ཁྲུང་གྲོང་པ་རེད། རེད་ཁ་སྒང་སི་དེ་འགུ་རེད་རྫི་ར་སི་དེ་ཅི། རེད་འོ་འདི་གི་ད་པོ་ཉག་ཉག་ཉག་ཅིག་ཤམ་པའི་རེད། རེད་ཁ་སྒང་མ་རེད་ཁ་སྒང་རེད། ཁ་ཡིན་པོ་ཡི་སྒང་ཡ་ཆགས་ནས། རྩི་ར་མ་རེད་རྩི་ར་ཟེར། རྩི་སྐད་ཆགས་ཡི་རྩི་ར་ཟེར། རེད་པེ་པ་ཉང་སི་དེ་ཅི་པ་ཉང་མ་རེད་པ་ཉང་ཟེར་སི་དེ་པ་པ་བོ་ཅི་ཡི་རྫས་མི་ཆི་ལ་སི་བུ་ཟེར། རེད་རྫི་ཁྲུང་སི་དེ་ཅི་འདི་གི་རེད། རྫི་ཁྲུང་དབང་སོ་རྡོ་རྗེ་སི་རྒྱལ་པོ་དབང་སོ་རྡོ་རྗེ་སི་ཉི་དེ་ཡི་གདན་ས་སི་བུ་ཟེར། རེད་ས་ཨ་དགའ་ཡི་བཞི་མདོ། ཡང་རྡོ་རྗེ་ཡི་རྫ་སྦྲང་། རེད་ཉི་ཆེ་ཡི་ཟས་ཆ་ས། རྟ་ཆེ་ཡི་རྩྭ་ཆ་ས། ཐོ་བྲག་འུ་ཡི་སྤྱི་སྒོ་ཕ་ས། རྨོ་གྲོང་མི་ཡི་བུ་སྒོ་ཆ་ས། རེད་ནང་ཁ་རྫ་ཆི་ས། གླིང་སྟུ་བོ་བཟང་ས། ཨའོ་ཁོང་ད་ཡ་ཤིང་གི་ཐར། ཏང་ལང་ལ་ཁོ་ཏི་ཕ་སི་ཡི་པི་ལ་ཟེར་རེད། ཁོང་ཞོ་ཡ་ཆ་ཅི་ཡོང་རེད། ཆི་ཛེ། ཆི་བཟང་ནི་ལ་ཕ་འོ་སི་ཡི་པི་ལ། མ་མི་ཟ་ཛི་རེ་ཛི་ར། ཨ་རིང་འདི་དུས་དུས་ཛི་ཅི་ཤེས་རེད་དེ་འདྲས་ཅི་ལ་རེད་སི་ད། ཨའོ་ཞྭ་མི་དགོས་བ་ཞྭ་འདི་ཡིན་ནས་ཀི་ར་ཟེར། དེ་འདྲས་ཅི་ལ་སྣང་སི་ད་བཀའ་དྲིན་ཙོང་ལ། རེད་རེད་རེད། ལགས་སོ་ལགས་སོ། དེ་ཡང་གནའ་མི་བོད་ཀྱི་གཏམ་དཔེ་ལ་བཀྲ་ཤིས་པའི་གཏམ་བཤད་ཚིགས་སུ་མ་བཤད་ན། གོས་ཆེན་གོས་ལ་གོང་བ་མེད་པ་འདྲ། འདོ་བ་རྟ་ལ་གསེར་སྒ་མེད་པ་འདྲ་ཞེས་གསུངས་པ་ལྟར། གཏམ་བཤད་རིག་གནས་ནི་བོད་ཀྱི་འཚོ་བའི་ཁྲོད་དུ་ཤ་འདྲེས་པགས་འདྲེས་སུ་གྱུར་ཡོད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་ལ་མི་གྲངས་མང་པོ་མེད་ཀྱང་གྲོང་ཚོ་100་ལྷག་ཡོད། གྲོང་ཚོ་རེ་རེ་ལ་ཡང་གྲོང་ཚོ་དེའི་ཁྱད་ཆོས་ལྡན་པའི་རིག་གནས་ལོ་རྒྱུས་དང་གླུ་གར་སྒྱུ་རྩལ། ཡུལ་སྲོལ་གོམས་གཤིས་སོགས་ཕུན་སུམ་ཚོགས་པ་ཡོད། ཚེ་བོ་ཟེར་གྱི་དེ་ས་ཆེན་པོ་ནས་ནི་ཚེ་བོ་ས་ཆ་གི་སྤྱི་བཏང་གི་མི་དང་སྐད་དུ་དེ་ཚོ་གི་ཁྱད་ཆོས་ན་ཅི་འདྲ་ཡོད་དང་། ཆ་ཕུ་ཆ་པ་དང་རྒན་ལགས་ཀྱི་སྐད་ཆ་བཤད་སྟངས་ཏང་དེ་གི་སྐད་ཆ་བཤད་སྟངས་ལྟ་བུ་དེ་ར་རྒྱའི་ཁྱེད་རང་གི་དུས་ཀྱི་དོ་སྣང་བཟོ་དེ་ག་གི་འདི་གི་ས་ཆ་གི་སྐད་ལ་ཁྱད་ཆོས་ན་ཅི་འདྲ་འདུག་ས་ས་རེད། འདི་གཙོ་བོ་ལུང་པ་གི་སྐད་དེ་མ་གཞི་ང་ཚོ་འབྲི་ཆུ་གི་རྒྱུད་དེ་ཚང་མ་ཕལ་ཆེར་འདྲ་པོ་འདྲ་པོ་རེད། ཡ་འདི་རེད། འབྲི་ཆུ་ཁོ་ཚོ་གི་ཟེར་ན་ང་ཚོ་ཚ་ཁ་ཟེར་ལ། ང་ཚོ་ཁོ་ལ་འབྲི་ཆུ་ཕ་ཁ་ལོ་ཟེར། ད་འདི་འབྲི་ཆུ་གི་རྒྱུད་དེ་གཉིས་ཚང་མ་དེ་སྐད་ཕལ་ཆེར་གཅིག་པ་འདྲ་རེད། དེ་ན་ད་སྡེ་རོང་། སྡེ་རོང་རེད། དེ་ནས་ ཤང་ཁྲི། ཤར་ཕྲེང་ལ་ཡོད་རེད། དེ་ནས་འབའ། འབའ། བདེ་ཆེན། སྨར་ཁམས། བདེ་ཆེན། ད་དེ་ཚོ་ཚང་མ་འདི་ཆུ་ལ་དེ་མ་གཞི་གཅིག་པ་འདྲ་ཅིག་རེད། ཡ། དེ་ནས་དེ་ནང་ལོགས་ལ་ཅིག་ཡང་སྡེ་རོང་གི་མིང་ས་བརྡ་རྙིང་འདྲ་མང་པོ་ཅིག་ཡོད་རེད། སྡེ་རོང་སྐད་ཀྱི་ནང་ལ། བརྡ་རྙིང་འདྲ་མང་པོ་ཅིག་དེ་ནས་ལ་མང་ཆེ་ཤོས་ལ་འདི་ཡ་འདོན་བྱེད་ནི་རེད། དེ་ནས་དེ་དང་དེ་ནང་བཞིན། ལོ་དེ་རེད་ཟེར་རེད། ཁྱོད་ཡོ་དེ་རེད་ཟེར་གི་ལ། ཡོ་དེ་རེད་ཟེར། ད་ང་ཚོ་དཔེར་ན་ལོ་ཟེར་ན་ཡུས་ཟེར་རེད། ཡུས་ཟེར་རེད། དེ་ནས་ལ་རྒྱག་ཏུ་འགྲོ་དགོས་ན་ཡ་རྒྱག་ཏུ་འགྲོ། ཡ་རྒྱག་ཏུ། དེ་ནས་ལག་པ་འདྲ་ཡིན་ན་ཡ་པ། ཡ་པ་ཟེར། ད་དེ་འདྲ་ཁྱད་ཆོས་འགའ་རེ་ཅིག་ད་དེ་རིང་དཔེ་ཙམ་རེད་མ་གཏོགས། རེད་རེད་རེད་རེད། དེ་ནས་དེ་འདྲ་མང་པོ་མང་པོ་བྱུང་འདུག་དེ་ནས་མ་ཡ་ད་ཉ་གི་གུ་ཉེ་བྲི་ཡ་འདྲ་པོ་ད་དེ་ཚོ་བརྡ་རྙིང་གི་རྣམ་པ་འདྲ་མང་པོ་བྱུང་འདུག་དེ་ནས་ག་ལེ་ག་ལེ་པ་བསམ་བློ་བཏང་ཡོང་དུས་ཅིག་ཡིག་ཐོག་ཡང་ང་ཚོ་དག་ཡིག་མི་ཤེས་དུ་རེད་མ་གཏོགས་པ་ཅིག་གཙོ་བོ་ས་ཆ་ལོ་བཞི་དྲུག་དང་ཞིག་དེ་ཚོ་ཡི་གེ་ཐོག་ལ་ཕར་ཕབ་དུས་ཡང་རྒན་ཚོ་ལ་ཕར་ཞུ་དུས་ད་ལྟ་འཕྲོད་ཐུབ་མཁན་འདྲ་ཅིག་རེད། རེད་རེད་རེད་རེད། ད་ལྟ་ཡང་ད་ལྟ་ཐ་སྙད་མང་པོ་ཅིག་ང་ཚོས་ཤེས་མ་ར། རེད་རེད་རེད། དེ་མི་ཤེས་དུས་ཡང་ཕར་སྒྲ་འདྲ་པོ་འདྲ་པོ་འདྲ་ཅིག་རེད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 ། ད་དེ་རིང་སང་ཉིན་ལ་རྒན་རྣམ་པ་གཉིས་དང་གསུངས་པ་ནང་ལྟར་ལ་ད་རེས་སང་ཉིན་མོ་བག་མ་མག་པ་ཁྲིད་ནི་འདྲ། མནའ་མ་བསུ་ནི་འདྲ། སྔོན་མ་གི་ནང་ལྟར་ལ་བླ་མ་ས་ནས་རྩིས་རྒྱག་མོ་ལྟ་དེ་འདྲ་བྱས། དེ་ནས་ཁོ་རང་འགྲོ་ལུགས་འདྲ་པོ་དེ་གི་བྱེད་སྟངས་ལ་ད་ལྟ་ལ་འདི་ན་ལ་ཅི། ད་དཔེར་ན་རྫི་བོ་ས་ཆ་འདི་ལ་ནི་གཉེན་སྒྲིག་བཟོ་དེ་ཐུན་མོང་མ་ཡིན་པ་ཡོད་ས་ན་ཅི་ཨེ་ཡོད། ད་འདི་ས་ཆ་རྫི་བོ་གི་ཁྱད་ཆོས་རེད་སོང་ས་ན་ཅི། ད་སྤྱིར་བཏང་ང་ཚོ་རོང་པ་ས་ཆ་མང་ཆེ་ཤོས་དེ་གཅིག་པ་གཅིག་པ་ནི་རེད། ཡ། རེད་དེ་ང་ཚོ་འདི་ས་གཉེན་སྒྲིག་དང་པོ་དེ་ད་རྒན་ག་ཆེན་རེད། དང་པོ་རྟ་ནང་ལ་ད་ལྟ་འཁྲུངས་གཞིས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཅིག་རེད་བསམ་ས་རེད། འཁྲུངས་གཞིས་ཀྱི། དེ་ནས་རྩ་བབས་བྱེད་ཀྱི་རེད། རྩ་བབས་བྱེད་ཚར་དུས་ད་རུང་འདི་ཡག་པོ་ཅིག་ཡོད་རེད། ཡོད་མ་གཅིག་དང་བོད་ལོ་གཅིག་ལ། དེ་གཉིས་ཀ་ལ། དེ་གཉིས་ང་ཚོ་རྩ་ཀ་གཅིག་དེ་ལ་བཞག་ང་ཚོ་རྩ་ཀ་ཡོད་ར། རྩ་ཀ་གཅིག་དེ་ལ་བཞག་དེ་ནས་ཡོད་མ་ལ་བསྟོད་པ་དང་གཅིག་ང་ཚོ་འདི་བོད་ལོ་ལ་བསྟོད་པ། དེ་འདྲ་ཡོད། དེ་ནས་ཡོད་མ་དང་བོད་ལོ་ཟེར་ན། ཡོད་མ་ཡོད། ང་ཚོ་ཞིང་ནང་དང་ཡོད་མ། ཡོད་མ་དེ་ག་རེ་ཟེར། ལོ་ཏོག་ཚང་མ་གི་མ་འདྲ་ཅིག་ཡིན་ཟེར་ན་ཅིག་དེ་ནས་བ་བཟང་གྲོང་ཆགས་ན་ག་རེ་ཟེར་ན་ཅིག་ཤེས་ཀྱི་ཡོད་རེད། ཅིག་ཤེས་ཀྱི་ཡོད་རེད་ལ། རེད་ཟེར། ཡོད་མ་ད་རྩ་བབས་ཤེས་ཡོད་ཟེར་ན་ཅིག་དེ་རེད། རྩ་ཀ་ཅིག་བཞག་གི་རེད། དེ་དུས་ཁལ་གོང་ཅིག་བཞག་གི་རེད། ཁལ་གོང་ཟེར། ཁལ་གོང་རྡོ་ཁལ་གོང་། རྡོ་དཀར་པོ་ཅིག་རྡོ་དཀར་པོ་ཅིག་བཞག་ཡ། རེད། དེ་གུ་བོད་ལོ་ཅིག་བཞག་བོད་ལོ་ཨ་གོ། བོད་ལོ། ཤིང་བོད་ལོ། ཤིང་བོད་ལོ། བོད་ལོ། བོད་ལོ་ཅིག་བཞག་རེད། ལོ་མ་ཅིག་བཞག་རེད། དེ་གུ་ཞུ་ཡང་ཅིག་བཞག་སོ་སོ་ར། དེ་རྟེན་འབྲེལ་ཡག་མོ་ཡིན་ལ་རེད། རྟེན་འབྲེལ་ཡག་པོ་རེད། རྟེན་འབྲེལ་རྩ་ནས་ཅི་ཤེས་གི་རེད་ཁོ་དེ་ནང་ལོ། རེད། ད་ཤམ་པའི་རེད། འདི་རྩ་ཀ་ཟེར་དེ་ཅི་དེ་ཤ་པོ་ཟེར། རྩ་ཀ་ཟེར་ཤིང་ཡི་གྲུ་ཐུག་རེད་ཟེར། དེ་ཞུ་ཡང་དུ་ལྕགས་ཡི་རང་ལུས་རེད་ཟེར་མི་ད་རེད། རེད། རྡོ་སྐས་ཟེར་དེ་རྡོ་དཀར་པོ་བཞག་རྒྱུ་དེ་ཡུ་ཁུ་ཡི་ཡུ་ལག་དེ་དཀར་པོ་ཟེར་ཡིན་ཟེར་ཡི་ཆགས་ཚུལ་རེད་ཨ། སྐད་དེ་དེ་ཟེར་ཟེར་ཡི་ཆགས་ཚུལ་རེད། རེད་རེད། རེད། ཡོག་མོ་དེ་ཤ་པོ་ཅིག་ཤམ་པའི་རེད། ཡོག་མོ་ཟེར་དེ་ཅི་དེ་ཡུལ་ཨ་མོ་ལོ་ཐུག་ཚང་མོ་ཡི་ཨ་མོ་རེད་ཟེར། རེད། ཁོ་སིལ་བུ་སིལ་ཡི་ཐ་ཚིག་བྱས་ཟེར། ནག་པོ་དཀར་པོ་ངའི་ཡི་ཆུ་བོ་བྱས་ཟེར། དམར་པོ་སི་རིའི་རྫ་གུ་རེད་ཟེར། སོག་པོ་བུ་ཡི་ཆག་རུ་ཁ་ཟས་ཟེར་ཟེར། བེའུ་བུ་ཡི་ཆག་རུ་ཁོ་རྫུན་ཟེར་ཟེར། བུ་བཟང་གྲོང་ཟེར་ནི་ནི་བ་ཅང་མོ་ཟེར། སྟག་ཚང་ཆུང་ཟེར་ནི་ནི་ཡ་ཤེས་ཅི་ཟེར། མཛོ་ཚི་ག་ཅི་ཟེར་ནི་ནི་ཉ་ཤེས་ཅི་ཟེར། ལོ་མོ་དེ་ལ་ཤ་པོ་འོ་དོན་ཅི་ཡོད་རེད་བ། རེད། བོད་ལོ་ཟེར་ཅི་འདི་ཤ་པོ་ཅི་ཅི་ཙམ་པའི་རེད། རེད། ནང་ལ་ངའི་ཆ་རུ་རུ། མཛོ་ལ་སའི་ཆ་རུ་རུ་ཟེར། རེད། རི་རབ་ཆེན་པོའི་རྫ་གུ། འབེ་ཁུ་མི་ས་མོ་ཞིག་རྫ་གུ་ཟེར། རེད། ཇོ་ཅི་ཇོ་ཉི་ཇོ་མོ་སུ་སུ་འབེ། ཞོ་ཅི་ཞོ་ཉི་ཞོ་མོ་སུ་སུ་དང་འབེ་ཙོ་གི་ར། རེད། འོ་ན་འཇི་རེད། བུ་ལེ་ཤ་པོ། རེད་རེད་རེད་རེད། ད་དེ་ཚོ་མི་ས་གི་དེ་ཚོ་ཚང་མ་དེ་མི་ས་གི་ཁྱད་ཆོས་རེད། མི་ས་གི་ཁྱད་ཆོས་རེད། དེ་རེད་དེ་རེད་དེ་རེད། ད་འདི་ས་ཆ་ལ་དཔེར་ན་ཁང་པ་འདྲ་པོ་འདྲ་པོ་ཚང་མ་དེ་དཀར་པོ་ཆུང་ཆུང་རེད་འདུག་དཀར་པོ་རེད། དེ་གི་རྒྱུ་མཚན་ཅི་ཡོད་ན་ཁང་པ་ཚང་མ་དཀར་པོ་བཟོ་དགོས་ཀྱི་དེ། དཀར་པོ་བཟོ་དགོས་ཀྱི་དེ་ད་ཉ་གང་ལུས་ཁང་པར་ཅི་མེད་ལ་ལ། ཡག་པོ་ཟེར་སི་སྐད་འཇལ་ར། ཁོ་དེ་གཅིག་དེ་འདྲ་གི་མཚོན་བྱེད་དང་། གཉིས་དེ། དེ་འདྲ་གི་ཚིག་ཅི་ར། མ་གཞི་ད་ལྟ་ང་ཚོ་དཀར་པོ་དེ་འདི་འདྲ་ཅིག་རྡོ་ས་ནི་རྡོ་སོལ་གི་བཟོ་འདུག་སྔོན་མ་ཡིན་ན་དཀར་པོ་དེ་དེ་ས་ཀོ་ས་ཅིག་ཡོད་རེད། ས་ཀོ་ས་ནི་ཅིག་རེད་རེད། དཀར་རྩི་ཟེར་ཀོ་ས་ཅིག་དཀར་རྩི་ཀོ་ས་ཅིག་ཡོད་རེད། ད་དེ་གི་ང་ཚོ་གྱང་ལ་མི་འདྲ་ཅིག་གི་ཕན་ཐོགས་འདྲ་མོ་ཡོད་སོང་། ད་ཁོ་ཡང་ཁོ་རང་གི་ནང་ལོགས་ལ་ཐུན་མོང་མ་ཡིན་པའི་རྫས་འགྱུར་རིགས་ག་རེ་ཡོད་ན་ཅིག་དེ་རི་སྒོ་ལ་བསྐོན་ནས་གཏེར་ཁ་འདྲ་པོ་ཞིག་ར། རེད་རེད་རེད། དེ་གི་གྱང་ག་རེ་ཟེར་གི་ང་ཚོ་ཕར་གསོ་སྐྱོང་བྱེད་ཡ་ལ། གསོ་སྐྱོང་བྱེད་ཡ་ལ། ཕན་ཐོགས་འདྲ་མོ་ཡོད་སོང་། དེ་ནས་གཉིས་དེ་ང་ཚོ་འདི་ས་ད་རྒད་པོ་ཚོ་གི་བཤད་ལུགས་འདྲ་ཡིན་ན་ལོ་གཅིག་ལ་ཀི་རིན་ཆེན་པོ་ཅིག་ཡིན་རྒྱུ་དང་ཅིག་ང་ཚོ་ཞྭ་དཀར་གསོལ་རྒྱུ་ནི་ད་ཕན་ཡོན་གཅིག་པ་འདྲ་ཡིན་ཟེར། ཁང་པ་ལ་དཀར་པོ་ཞུ་རྒྱུ་ལ། ཁང་པ་ལ་དཀར་པོ་ཞུ་རྒྱུ་ཁང་པ་ལ་དཀར་པོ་ཞུ་རྒྱུ་དེ་ཁོ་ཚོ་འདི་ལ་དགེ་བ་ཅིག་ཟེར་ནོ་ཡིན། དགེ་བ་འདྲ་ཅིག་བརྩི་དེ། ད་ང་ཚོ་ཡང་ཁྱིམ་ནང་ལོགས་ལ་ཅིག་མི་འདྲ་ཤི་མཁན་ཡོད། ད་ཅིག་དེ་འདྲ་བཟོ་དུས་ལོ་གཅིག་ལ་དཀར་རྩི་དེ་ཞུ་མ་རེད། ད་ཁོ་དགའ་སྟོན་རྟེན་འབྲེལ་གྱི་ རྣམ་པ་འདྲ་ཅིག་དང་དེ་འདྲ་ཡག་པོ་ཅིག་དང་དེ་འདྲ་དགེ་བ་གི་རྣམ་པ་འདྲ་ཅིག་རེད་རེད་རེད། ཡོད་ས་རེད་བསམ་ས་འདྲ་མ་ཤི་ཟིག་འདི་ནས་དགེ་བ་མི་བཟོ་ཡ། ཁོ་བཀྲ་ཤིས་པའི་ལྟད་མོ་བཟོ་རྒྱུ་འདྲ་ཅིག་ཡོད་ར། ཨོ་རེད། དགེ་བ་མ་བཟོ། རྩེད་མོ་རྩེ་རེད་དེ་ཟེར་ན་ཡིན་གྱི་རེད། ད་དེ་ཡོང་གི་རེད། དགའ་སྟོན་གྱི་རྣམ་པ་ཅིག་ཡིན་གྱི་རེད། དགའ་སྟོན་དེ་ཡག་པོ་ཅིག་རེད། རེད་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 རེད། ད་ང་ཚོ་འདི་དམངས་ཁྲོད་ཀྱི་དེ་ཚོ་གཏམ་དེ་ཁ་འདི་བེད་སྤྱོད་ཡག་པོ་བཟོ་ན་དགེ་བ་རེད་འདུག་ཨ། བེད་སྤྱོད་ཡག་པོ་མ་བཟོ་ན་སྡིག་པ་གི་བང་མཛོད་རེད་འདུག་ཨ། དེ་ཡིན་དུས་ང་ཚོ་གི་གཏམ་ཟེར་གྱི་དེ་ལ་འོ་དེ་ནི་རེད་ག་གཏམ་ཚང་མ་གི་དེ་ནང་དོན་ལ་ལྟ་དགོས་འདུག་ཨ། ལགས་སོ་ལགས་སོ། གཏམ་ལ་ལ་ཡིན་ན་ཁྱོད་ཡག་པའི་གི་ལམ་ལ་འགྲོ་གི་རེད། གཏམ་ངན་པ་ཅིག་བཤད་ན་དེ་ངན་པ་གཏོང་གཏོང་གི་འདུག་ཨ། ལགས་སོ། དེ་ཡིན་དུས་དེ་ལ་ང་ཅིག་གི་བཤད་ཤེས་ན་དགེ་གི་དེ་ཚོ་དེ་ངས་ལྟ་ན་ད་རེ་དཔེར་ན་ང་ཚོ་གི་འདི་དམངས་ཁྲོད་ཀྱི་རིག་གནས་དེ་ཚོ་དེ་ངག་ཐོག་གི་རིག་གནས་ན་མང་པོ་མང་པོ་མ་བརྗེད་ཡོང་ས་ར། ཨོ་ལགས་སོ། ཁྱོད་རང་ལ་དཔེར་ན་ད་དེ་རིང་སང་ཉིན་ཁྱོད་རང་གི་བུ་ཚོ་གི་གཏམ་བཤད་ཨེ་ཤེས། གཏམ་བཤད་ཤེས་མ་རེད་ད། གཏམ་བཤད་ཤེས་མ་རེད་ཨ། ཤེས་ཤེས་མ་རེད། ཁྱོད་ས་ནས་སློབ་སྦྱོང་མི་བཟོ་དེ། ཤེས་མི་བཟོ། ད་རེད། ཁྱེད་ཆོ་གི་ལྷ་བཟང་འདྲ་མི་འདྲ་དུ་མི་བཟོ་ན་ང་ཡང་མ་ལུས་སི་ད་རེད། རེད་རེད་རེད། དེ་རེད་རེད་རེད། རེད་རེད་རེད། ད་རྗེས་མ་ལ་དཔེར་ན་ང་ཚོ་སྡེ་རོང་རྫོང་དམངས་ཁྲོད་རིག་གནས་ཀྱི་སྲུང་སྐྱོབ་མཐུན་ཚོགས་ཀྱི་ངོས་ནས་བཤད་པ་ཡིན་ན་འདི་ཚོ་གི་གཏམ་བཤད་འདི་ཚོ་དེ་ལ་རྗེས་མ་གི་ཡ་སྲུང་སྐྱོབ་ཡག་མོ་ཅིག་བཟོ་གི་ནི་ཅི་རེ་བ་འདྲ་དང་ཡང་ན་ཐབས་ཤེས་ན་ཅི་ཡོད་ས་རེད། ང་ཚོ་དེ་འདྲ་ཅིག་བཟོ་ཡོད། སྔ་མ་གཏམ་བཤད་རྒྱུ་དེ་གི་ད་གཏམ་པ་བཤད་རྒྱུ་ཐོན་ན་དེ་ནས་སྐད་འཕྲིན་ནང་ལ་འབབ་བཀོད་རྒྱུ། ཆེན་མོ་ད་ཅིག་བྱུང་སོང་ན། ནི་ཚིག་ད་ང་ཚོ་མང་པོ་ཕབ་ཡོད་རེད། གཏམ་འདྲ་མི་འདྲ་མང་པོ་ད་ན་ལྔ་དྲུག་ཙམ་ཕབ་ཡོད་རེད། དེ་ནི་ད་ལྟ་ངོ་མ་ངོ་མ་ཅིག་བཟོ་ཐུབ་རོགས་ན་ནི་ད་རྒྱ་གར་གཞུང་གི་ལ་ཅིག་རྒྱབ་སྐྱོར་འདྲ་བཟོ། ནི་ང་ཚོ་མི་ལས་ཀ་ལས་མཁན་ཚོགས་པ་ནི་ལ་འགའ་རེ་ཡོད་རེད། ད་ཚང་མ་ཅིག་བཟོ་ཐུབ་ན་སྡེ་རོང་གི་གཏམ་བཤད་འགྲན་བསྡུར་འདྲ་པོ་ཅིག་གཏམ་བཤད་དགོང་ཚོགས་འདྲ་པོ་ཅིག་ད་ཅིག་གཏམ་བཤད་མ་རྐྱང་རྐྱང་ཚེ་འབོད་ནས། དེ་ནས་ཕར་དེ་བརྙན་ཕབ་དེ་ན་བཟོ་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་རེད། གཏམ་བཤད་རྒྱུ་དེ་ཡང་བྲོ་དང་གཞས་དེ་ཚོ་མི་འདྲ་ད། དེ་རེད་དེ། ཁོ་གྲོང་པ་གཅིག་ནས་མི་གཉིས་ཙམ་གསུམ་ཙམ་ལ་ཕར་རྩ་བཞག་ན་དེ་ནས་ཁོ་ལོ་10་15་20་དེ་ཁོ་རང་གི་ཕན་ཐོགས་འདེད་དེ་རེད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 ། དེ་ཡང་ཅིག་མེད་ན་ནི་ང་ཚོ་གོ་བ་གཏོང་མི་འགྲོ་ན་དེ་ཡིན་གཅིག་མིན་གཅིག་དགོས་དེ་ཅིག་རེད་དེ་ཡོད་ར། དེ་འདྲ་ཅིག་བཟོ་ཐུབ་རོགས་ན་བསམ་བསམ་འདྲ་ཅིག་རེད། ད་ང་ཚོ་མི་སྔ་གཏམ་བཤད་རྒྱུ་དང་ཅིག་གཏམ་གི་ཡི་གེ་ཐོག་བྲིས་བཞག་ཡ་དེ་མང་པོ་ཡོད། ཁྱད་པར་དུ་སྔོན་མ་ང་ཚོ་དགེ་རྒན་རྣམ་པ་གི་ལོ་30་སྔོན་ལ་བཤད་ཡ་ཉག་གི་གཏམ་དེ་ཚོ་ང་ཚོ་ད་ལྟ་དེ་དཔེ་ཆ་ནང་ལ་བཀོད་ཡོད་རེད། དེ་འདྲ་ཅིག་རེད་རྒན་ལགས། དེ་རེད་དེ་རེད། ད་དཔེ་ཆ་ནང་བཀོད་ཚར་གྱི་དེ་རྒན་ཁྱོད་ཚོ་གི་མ་ཤེས། རྒན་ཁྱོད་རང་ཚོ་ད་རུང་སློབ་མ་ཡོད་གི་ས་ར། རྒན་ཁྱོད་རང་སློབ་མ་གཉིས་ས་ཞིག་གསོ་སྐྱོང་ཚོ་ནི་མི་ཟེར། ད་རེད། དེ་རྒན་ཁྱོད་རང་སོ་མ་ང་སོ་སོ་ད་རུང་སློབ་མ་ཚོ་བཤད་ཀྱི་ཆོག་ར། ད་ལྟ་དེ་རིང་སང་ཉིན་གཉེན་སྒྲིག་བཟོ་བའི་སྐབས་ཚ་ལ་གཏམ་བཤད་མེད་ན་ཟ་མ་ནང་ལ་ཚྭ་མེད་མཁན་ནང་ལྟ་རྒྱུ་དེ་ཆོག་ས་ར། རེད་རེད་རེད། དེ་ནི་ང་ཚོ་ད་རེས་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། གཉེན་སྒྲིག་བཟོ་དེ་ཁྱད་ཆོས་ཅི་ཡོད་རེད་ཟེར་རེད། ད་ནི་གཏམ་བཤད་དགོས་རེད་རེད། ང་ངུ་ནང་ལ་གོ་བ་ཡོད་རེད། རྟེན་འབྲེལ་རྒྱག་དགོས་རེད། བཀྲ་ཤིས་རྒྱག་དགོས་དོན་ཟེར་ར། ད་རྒན་ལགས་ང་ཚོ་ལེ་ཚན་གྱི་མཇུག་ལ་བཀྲ་ཤིས་ཡག་མོ་ཞིག་བཤད་ན་རྒན། འདི་གི་གཏམ་བཤད་ཀྱི་ནང་ལ་བཀྲ་ཤིས་ཡོད་ལ་རེད། ད་ལྟ་བཤད་ཚར་དུས་ཀྱི་ཚུགས་ད་ལྟ་བཟོ་རྒྱུ་དེ་རེད། ད་བཟོ་རྒྱུ་དེ་རེད། ད་བཤད་གི་མཐའ་དེ་ལ་དེ་མེད་ལོ་དེ་གོ་ཆེ། དེ་ནི་སོ་སོ་གི་ཅིག་སྒོར་མོ་5་སྤྲད་སོང་། སོ་སོ་གི་10་སྤྲད་སོང་ཟེར་ད། དེ་འདྲ་བཟོ་རྒྱུ་དེ་རེད། དཔེར་ན་གཏམ་བཤད་མི་ཚོ་ལ་གཞན་པ་གི་གླ་ཆ་ན་སྤྲད་ལ་རེད། གླ་ཆ་སྤྲད་གི་མ་རེད། གླ་ཆ་སྤྲད་གི་མ་རེད། གཏམ་བཤད་རྒྱུ་ལ་སྦ་རྒྱག་ཟེར་དེ་རེད། མ་རེད། ད་ང་ཚོ་དམངས་ཁྲོད་ནང་ལོགས་དེ་ཅིག་འདུག་ག་སྔོན་མ་ང་ཚོ་གླ་ཆ་སྤྲད་ཟེར་ནས་རྩ་བ་ཉིད་ནས་མི་འདུག་རྩ་བ་ཉིད་ནས་མི་འདུག་ད་ས་ཆ་གཞན་པ་ཚོ་ལ་ཅི་འདྲ་ཡིན་མ་ཤེས་མ་གཏོགས་སྡེ་རོང་ལ་དེ་འདྲ་རེད། རེད། ད་ཅི་དེང་སང་ཡང་ལ་ལ་ཅིག་འགྱོ་ཚར་རེད་མ་གཏོགས་ད་རོགས་རྒྱག་ཟེར་ཡ་དེ་སྤྲ་མོ་བཙུགས་འདུག་དེ་ནས་དཔེར་ན་དུད་ཚང་གཅིག་ལ་ད་ལོ་མལ་འདྲ་དཀོན་པོ་ཡིན་ན་དེ་ནས་ཁོ་ཚང་ག་ཅིག་ཀུ་རེ་འདྲ་སྟོན་མོ་འདྲ་ག་རེ་བཟོས་ན་ང་ཚོ་རོགས་པ་ཆ་རེ་བསྐོར་ར། དེ་ནས་ཁོ་གི་མལ་འདྲ་ཅིག་གི་ཁོ་གི་གྲུ་འདྲ་ཅིག་གི་ཁོ་གི་ཅིག་ནས་འདྲ་ཅིག་གི་ད་ཚེ་འཛོམས་པོ་འདྲ་ཅིག་བཟོ་ཡོང་ད། དེ་ནས་སྐྱིད་སྡུག་མཉམ་ཁུར་ཟེར་ཡ་དེ་དེ་འདྲ་རེད་འདུག་ད་དེང་སང་ཡང་ལ་ལ་ཅིག་འགྱུར་བ། མ་གཏོགས་གླ་ལེན་ཟེར་གྱི་ཅི། གླ་ལེན་ཟེར་གྱི་ད་ཅི་རྩ་བ་ཉིད་མི་འདུག་ཚོ་བ་ནང་ཡོད་མེད་ས་རེད། ད་ཁོ་ཚོ་གི་སྔོན་མ་མི་གི་འདོད་ཤེས་ནང་ལོགས་ཡིན་ན། སྒོར་མོ་བརྩི་ཟེར་ཡ་འདྲ་ད་ཅིག་དངུལ་ཟེར་ཡ་དེ་ཇ་རིན་དང་ཚྭ་རིན་གཉིས་མ་གཏོགས་ཁ་ཁ་ཁོམ་བསམ་གཏོང་མི་འདུག་ཇ་ཚྭ་ཉོ་ས་ཅིག་བཙལ་འགྲོ་ས་མ་གཏོགས་ང་སྒོར་མོ་སྤྲ་མོ་ཅིག་བཙལ་འགྲོ་དགོས་ཟེར་ཡ་གི་འདོད་ཤེས་དེ་མི་འདུག་དེ་ནས་རང་ཁ་རང་གསོ་ཐུབ་ཅིག་གི་དེ་རེད་དེ་ད་དེ་ཆེན་པོ་རེད། རེད་རེད། དེ་ནས་ཇ་ཚྭ་ཉོ་ས་ཇ་དེ་ཡང་འོག་ལ་ཡར་འཐེན་དགོས་ར། རེད་རེད། ཚྭ་དེ་ཡང་ཚྭ་ཁ་ལོང་ནས་ཚྭ་ཁང་དགོས་ར། རེད་རེད་རེད། དེ་གཉིས་ལ་སྒོར་མོ་ཅིག་སྤྲད་དེ་གི་དེ་རེད་དེ་རེད། དེ་འདྲ་ཅིག་རེད། ད་རྗེས་མ་རྒན་ལགས་འོ། ཉེ་འབྲེལ་བཟོ་དེ་མང་པོ་འགྲོ་དགོས་དུས་ལ་ཨ་ཡེ་ད་ང་སྐབས་དེ་གླ་ཆ་ཅིག་དགོས་ཀྱི་རེད་དྲན་གྱི་རོགས། དྲན་མ་རེད་ཨ་ཡེ། ད་རྒན་ཟེར་ལུགས་རེད། ད་དེ་ངི་ཅི་ནས་ལུགས་སྲོལ་ཡོད་རེད། དེ་ད་ད་རེད། ད་གྲངས་ཚར་ར་རེད། རེད་འདི་ཁ་ཚང་དད་པ་ད་ད་རེད། ད་བཀྲ་ཤིས་སི་དུ་འདི་དུས་དུས་ཅི་ཟེར། ད་ང་རེད་རེད། ཕ་དེ་ད་རུ་རྒྱན་ལན་པོ་རེད་ཟེར། རུ་རྒྱན་ལན་པོ་བཀྲ་ལ་ཤིས་པ་ཤོག་ཟེར། མ་དེ་ད་མ་བུ་ཡང་ཙི་རེད་ཟེར། མ་བུ་ཡང་ཙི་ཡང་ལ་ཆགས་པ་ཤོག་ཟེར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཟེར་ད་རེད་ཟེར། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།